བྱང་ཆུབ་སེམས་ཟེར་དེ་ཡ་དེ་གི་སྙིང་པོ་དེ་འདི་སྙིང་པོ་རུ་རེད། དུས་རྒྱུའི་གཙོ་བོ་དེ་ཨེ་ནི་སྙིང་རྗེ་ཆེན་པོ་ཐུག་རེད། སྤྱིར་སྙིང་རྗེ་ལ་ཡང་རིགས་མི་འདྲ་བཞག་ཡོད་དེ། ཡིན་ནའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་ཟེར་དེ་ཡ་ད་དེ་མེད་ཐབས་མེད་པ་ཡིན་པ་རེད། ད་དེ་འདྲ་འདྲ་བའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་ཡ་ཨེ་ནི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡ་གཅིག་དང་། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་རང་སྟེང་ལ་ཡང་ངོ་འཕྲོད་པ་ཅིག་གཉིས་དགོས་འདུག་ད་ལྟ་སེམས་ཅན་ལ་ཡང་གཅེས་ཤིང་ཕངས་པའི་ད་བློ་སྐྱེ་ཡ་དེ་ལ་ཡང་ཨེ་ནི། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་ཨེ་ནི་བློ་སྦྱང་ཡག་དང་། བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་དེ་གཉིས་ཀྱི་ཐོག་ནས་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་སྐྱེ་ཡག་གཅིག་བྱས། ད་དེ་ནས་སྡུག་བསྔལ་གང་གིས་མནར་བ་ཨེ་ནི་བསམ་ཡག་དེ་ལ་ཡ་ཨེ་ནི། སྡུག་བསྔལ་རང་སྟེང་ལ་ཡ་བསམ་བློ་བཏང་ན་ཁོ་ངོ་འཕྲོད་སླ་བ་བྱས་ཡོད་པ་ཡིན་དུས་ཙང་ནས་རང་སྟེང་ལ་ཡ་ཨེ་ནི་སྡུག་བསྔལ་གྱི་སྡུག་བསྔལ་གྱི་མནར་ཚུལ། འགྱུར་བའི་སྡུག་བསྔལ་གྱི་མནར་ཚུལ། འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་ནས་གཙོ་བོ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་བཏང་དགོས་ཡ་དེ་ཡིན་པ་རེད། དེ་ཡང་ཁོ་རང་གོ་རིམ་ལུགས་ཁོ་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་བཏང་སྟེ་རྒྱུ་མཚན་བརྗོད་མི་དགོས་པ་ཁོ་རང་བཞིན་གྱིས་ཁོ་རང་མི་འདོད་པ་ཞིག་ཁོ་སྐྱེ་ཡོང་འདུག་བ། ད་དེའི་ཕར་ཞིག་བསམ་བློ་བཏང་ཡོང་དུས་ཨེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་འདི་གྱད་དེ་མཐར་རྒུད་པས་བསྡུས་འགྲོ་ཡ་རེད་བསམ་པ་ཅིག་གིས་བསམ་བློ་ཞིག་འཁོར་ཡོང་བ་ཡིན་ན་ཨེ་ནི་འགྱུར་བའི་སྡུག་བསྔལ་ལ་ཡ་ཅིག་ཕ་གི་ཡིད་བརྟན་བྱ་ས་མེད་བསྡད་པ་ཅིག་བློ་ལ་མཐོང་ཡོང་འདུག་བ། ད་དེ་འདྲ་འདྲ་པོ་དེ་ཡོང་ཡག་གི་ལན་ཚ་ག་རེ་ལེན་པ་རེད་ལབ་ན། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་གྲུབ་ཤེས་པ་དེ་གིས་འགྲིག་མི་འདུག་བསམ་པའི་ཨ་ནི་བསམ་བློ་ཞིག་སླེབས་ཐུབ་པ་ཡིན་ན་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ག་ད་ག་ཚོད་རེད། མ་རེད། ད་ག་ད་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ཡོད་ཕྱིན་ཆད་ལ་ཨ་ནི་མི་འདོད་བཞིན་དུ་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གྱིས་ད་མནར་བསྡད་ཡག་ཅིག་རེད་བསམ་པ་འདྲ་བོ། ཡིན་དེ་ཡོང་ཡག་གི་རྩ་བ་དེ་དེ་རེད་བསམ་པ་ཅིག་གི་ཐོག་ནས་ད་ག་ད་ལས་ཉོན་གྱི་གཞན་དབང་ཅན་ཡིན་པ་དེ་ད་སྡུག་བསྔལ་བའི་རྩ་བ་རེད་ཤག་བསམ་པ་ཞིག་དྲན་ཐུབ་པ་ཞིག་བྱུང་ན། ཨེ་ནི་ཉོན་མོངས་ལ་ཡང་མི་འདོད་པའི་བློ་སྐྱེ་ཡོང་འདུག་བ། ཉོན་མོངས་ལ་དགྲར་མཐོང་ཡང་བྱུང་འདུག་བ། དེ་བྱུང་ན་དགྲ་ལ་མགོ་འདོན་མཁན་ཡོང་མ་རེད་བ། ད་རང་ལ་གནོད་པ་བྱེད་མཁན་དགྲ་ལ་ཡང་སྐྱབས་སུ་འཛིན་མཁན་ཡོང་མ་རེད་བ། ཟེར་དེ་ཡིན་དུས་ཙང་ནས་ཨ་ད་བར་དུ་ང་ཚོའི་ཉོན་མོངས་དེ་རང་ཕུང་བར་བྱེད་མཁན་གྱི་དགྲ་དྭངས་མ་དེ་རེད་དེ། དེ་ལ་ང་ཚོས་བློ་གཏད་བཅོལ་བསྡད་ཀྱི་འདུག་དེ་ལ་ཡང་ཧ་ལམ་པའི་སྐྱབས་བཅོལ་བསྡད་ཀྱི་ཡོད་རེད། དེ་ལ་ཡང་ང་ཚོ་འདུད་བསྡད་ཀྱི་ཡོད་རེད། ད་དེ་ཕར་བསྒྱུར་བཅོས་བཏང་ནས་ཉོན་མོངས་ལ་དགྲར་མཐོང་བ་ཅིག་དང་ཉོན་མོངས་ཀྱི་གཞན་དབང་དུ་མི་གཏོང་བ་ཅིག་འོ་ད་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཐོབ་ན་བསམ་པའི་ད་བློ་དེ་ངེས་འབྱུང་གི་བློ་ཟེར་ཡ་དེ་རེད། བྱས་ཙང་གི་སྙིང་རྗེའི་བསམ་པ་ཡག་པོ་ཞིག་ཡོང་བ་ལ་ཡ་ཁོ་རྐྱེན་གཅིག་དེ་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་རེད། སྡུག་བསྔལ་གཙོ་བོ་འདུ་བྱེད་སྡུག་བསྔལ་ངོ་འཕྲོད་པ་ཞིག་དགོས་ཀྱི་ཡོད་རེད། དེ་ལ་ཡ་ཡིད་སུན་པའི་ཐོག་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་དེ་ལ་ངེས་འབྱུང་ཟེར་གྱི་ཡོད་པ་ཡིན་དུས་སྙིང་རྗེའི་བསམ་པ་དེ་ཡོང་བ་ལ་ངེས་འབྱུང་བློ་དགོས་འདུག་བ། རང་སྟེང་ལ་ངེས་འབྱུང་གི་ཉམས་མྱོང་ཡོད་བསྡད་མཁན་གཅིག་གིས་ཨེ་ནི་གཞན་སྟེང་ལ་ཕར་ཉོན་མོངས་པའི་མནར་ཚུལ་དེ་བསམ་བློ་བཏང་ཡོང་དུས་སྙིང་རྗེའི་བློ་སྐྱེ་ཡོང་གི་འདུག་བ། དེའི་ཐོག་ལ་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་ཡང་གཅེས་ཤིང་ཕངས་པའི་བློ་ཡག་པོ་ཞིག་སྐྱེ་ཐུབ་ན་ཨེ་ནི་སྡུག་བསྔལ་ལས་བྲལ་ན་སྙམ་པའི་སྡུག་བསྔལ་ལས་ཐར་བ་བདག་གིས་བྱ་སྙམ་པའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆེན་པོ་དེ་ཁོ་སྐྱེ་ཡོང་གི་འདུག་བ། བྱས་ཙང་ཁོ་བློའི་འགྲོ་སྟངས་ལ་ཁོ་ར་བའི་བང་འགྲིག་པོ་ཞེ་པོ་ཞིག་མི་འདུག་གི། འོ་དེ་འདྲ་ཞིག་རེད་ཤག་